ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཀརྨ་ལྷུན་གྲུབ་ཡིན། ད་རེས་གཟའ་སྤེན་པ་ནི་ནང་བསྡད་ཤག་ཡིན། ཨ་ནི་ད་ང་འདི་ཅིག་ཞུ་དགོས་བསམ་སོང་། དང་པོ་རྩེ་བསམ་གྲུབ་ང་གཉིས་གཉིས་དེ་འགྲོ་ཡིན་རེད་བ། ག་རེ་ཟེར་དགོས་རེད། ལའིབ་འགྲོ་ཡིན་རེད་བ། ང་གཉིས་གཉིས་ལའིབ་འགྲོ་རྒྱུ་དེ་བརྙན་ཐུང་དེ་གང་ཞིག་ཡར་སྟོན་ཐུབ་མི་འདུག་ག་རེ་ར་ཆགས་ཡིན་ན་ཧ་གོ་མ་སོང་། འདི་ཙམ་པ་ནས་ད་རེས་ང་རང་ཁོ་རང་སྐོར་ལ་སྐད་ཆ་ཅིག་བཤད་ན་བསམ་སོང་། ཨ་ནི་སྤྱིར་བཏང་ཨ་ནི་ད་རྩེ་བསམ་གྲུབ་ད་ཧྥི་ལི་པིན་ནང་བསྡད་ནས་ལོ་7་ལྷག་འགྲོ་གི་རེད་བ། ལོ་7་ལྷག་འགྲོ་གི་རེད། ཨ་ནི་ད་ད་ལྟ་ཁོ་རང་སྙིང་རྗེ་ད་ང་རང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་གི་བཀའ་དྲིན་གྱི་ཉག་གཅིག་ལ་བརྟེན་ནས་ཁོ་རང་ད་ལྟ་བར་དུ་ཁོ་ད་དེ་འདྲ་ཅན་ཐར་བསྡད་ཡོད་རེད་ད་རེད་བ། ད་ད་ལྟ་གནས་ཚུལ་བློ་ཕམ་ཅིག་ལ་ཡ་ད་ད་ལྟ་རྩེ་བསམ་གྲུབ་ཁོ་རང་ནི་གཅིག་གི་ད་ནད་གཞི་ཞིག་ཡང་ན་ཡང་འགོ་བཙུགས་འགྲོ་གི་རེད་རེད་བ། གཟུགས་པོ་སྐྱོ་བོ་ཆགས་ཡ་དང་དེ་ནས་གཟུགས་པོ་རུ་སྟོན་ན་ཡ་དང་ཁ་ནས་ཁྲག་སྐྱུག་ཡ་དེ་ཚོ་གི་ད་ན་ཚ་ཞིག་སླེབས་བསྡད་ཡོད་རེད་རེད་བ། དེ་ན་ཚ་དེ་སླེབས་འོང་དུས་ཙམ་པ་ནས་དེ་ནས་ཁོ་རང་གཅིག་གི་ད་ཁ་སང་ང་ལ་ཐེངས་མང་པོ་འབྲེལ་བ་བྱས་སོང་ནས་ང་ལ་མེ་སེ་ཇི་མང་པོ་བཞག་བཞག་ནས་ང་གཉིས་སྐད་ཆ་བཤད་ཡིན་རེད་བ། མགོ་དངུལ་མེད་རབས་དང་ད་དེ་དཀའ་ངལ་དེ་འདྲའི་སླེབས་སྐབས་དེ་ལ་ད་ན་ཚ་དེ་འདྲའི་ཞིག་སླེབས་ཡོང་གི་འདུག་རེད་བ། བར་ཆད་ཆེན་པོ་ཞིག་ཡོང་གི་འདུག་དེ་གི་ད་དེ་མཐོང་ཆུང་བཏང་ཡ་དེ་འདྲ་མ་རེད། འདི་ན་ཚ་དེ་དཔེ་ཞེད་སྣང་ཚ་པོ་རེད་རེད་བ། གང་ཡིན་ཟེར་ན་ཁ་ནས་ཁྲག་སྐྱུག་ཡ་དང་གཟུགས་པོ་རུ་སྟོན་ན་ཡ་དང་དེ་ནས་སྟོད་ན་ཡ་དེ་ཚོ་སླེབས་ཚར་དུས་ད་རྟགས་མཚན་ཡག་ག་མ་རེད། ངས་ཁོ་རང་དང་པོ་ནས་ལབ་ཡིན། དེའི་རིགས་དེ་ན་ཚ་དེ་རྟགས་མཚན་དེ་ཚོ་ཁྱོད་རང་སྟོན་ཡོང་དུས་ཀྱི་ཊི་བི་ན་ཚ་རྒྱུ་ཅིག་དང་ཏན་ཏན་ནང་སླེབས་བསྡད་ཀྱི་ཡོད་རེད་ལབ། ངས་ཁོ་རང་བཤད། ང་དྲང་པོ་བཤད་ད་ད་དེ་ང་ཚོ་ཨེམ་ཆི་དེ་ཚོ་རྟག་པར་ལ་ལ་གཉིས་ཀྱི་དེ་ཚོ་གོ་ནས་ད་དེ་ཚོ་རིགས་དེ་ཡོད་ན་ཨ་ནི་ན་ཚ་དེ་རེད་ཟེར་གོ་ཤེས་ཧ་གོ་དུས་དེ་ནས་ངས་དེ་ཚོ་རེད་ངེས་རེད་ཟེར་ཁོ་རང་ལབ་ཡིན། ཁོ་རང་སྨན་ཁང་ཆེ་སར་བསྟེན་དགའ་གི་རེད་མ་གཏོགས་སྨན་ཆུང་ཆུང་དེ་འདྲ་ཟ་དེ་ན་ཕན་གི་མ་རེད་ཟེར་ནས་ཁོ་རང་སྨན་ཁང་ཆེ་སར་འགྲོ། སྨན་ཁང་ཆེ་སར་འགྲོ་ཡ་ལ་དངུལ་ཡོད་མ་རེད། དེ་ནས་ཁོ་དངུལ་བཏང་རོགས་བྱེད། ཁ་སང་ངས་དངུལ་ཌོ་ལར་དེ་གཉིས་ལ་ངས་ཌོ་ལར་བཏང་ཚར་ཟེར་རེད། ཁོ་རང་ལ་པེ་ཤ་ལྷག་མ་དེ་པུ་ར་བཏང་རེད། འོ་འདི་ཚང་མ་བཏང་རེད། ད་ཁ་སང་ཡང་ངས་ཁོ་རང་ཌོ་ལར་950་ག་ཚོད་ཞིག་ལ་འདི་པུ་ར་བཏང་ཚར་རེད། ད་ཁ་སང་ཁོ་འདི་དངུལ་འདི་པུ་ཅག་བེད་སྤྱོད་བཏང་བྱས་ཁོ་རང་དངུལ་འདི་ད་དུང་དཀའ་ངལ། ད་སྨན་ཁང་བསྟེན་དུས་ཙང་སྨན་ཁང་ལ་འགྲོ་སོང་ཆེན་པོ་རེད་འདུག་སྨན་གྱི་དེ་གླ་ཆ་དེ་ཚོ་ཆེན་པོ་ལེན་དང་སྨན་དེ་ཚོ་ཆེན་པོ་ཡིན་པ་དང་དེ་ནས་བརྟག་དཔྱད་བྱས་གོང་ཆེན་པོ་ཡིན་དུས་ཡང་གོང་དངུལ་དེ་ཚོ་རྫོགས་སོང་། དཀའ་ངལ་དཔེ་ཆེ། ད་ཁོ་སྙིང་རྗེ་སེམས་པ་ལ་ཡ་གཅིག་གི་བ་ལ་བར་ད་གཅིག་གི་སེམས་པ་ཧ་ལས་པའི་སྐྱོ་སྣང་བྱེད་ཀྱི་འདུག་རེད་བ། ད་སྙིང་རྗེ་ད་ཁོ་རང་གི་ཁ་སང་འཚེར་གྱི་འདུག་བ། སྙིང་རྗེ་ང་ལ་ད་པེ་ཤ་ཉར་ཡ་ལ་ཁ་སང་པེ་ཤ་ཉར་ད་ཧབ་ཏ་ཧབ་ཏ་ཟླ་བ་ཟླ་བ་དེ་ནས་ལ་རེ་རེ་རེ་ཉར་ཡ་འགོ་བཙུགས་རེད། ད་ར་ཁ་སང་ནས་དེ་ཡིན་དུས་ཙམ་པ་ནས་ད་ཁོ་འཚེར་འཚེར་ད་ཅིག་མ་ཉར་ནས་མ་ཉར་མ་ཉར་རང་ཉར་རེད། ཁོ་ལ་པེ་ཤ་མེད་ཚར་དུས་རྫོགས་འགྲོ་ན་ཁོ་མ་ཉར་རང་ཉར་རེད་བ། ད་ཉར་ན་ནི་ཁོས་ག་རེ་ལ་ངས་ག་རེ་ལབ་དགོས་ན་བསམ་དོགས་པ་ད་ཅིག་ཡོད་རེད་བ། སྙིང་རྗེ་ཁག་ཡོད་མ་རེད། ད་མི་ཟེར་ངས་སྐྱོ་བོ་དང་ཉམ་ཆུང་དེ་ཚོ་ག་བ་ཡིན་ན་དེ་འདྲའི་དཀའ་ངལ་དེ་ཡོད་དེ་རེད། ད་ང་རང་ཉམས་མྱོང་ཡོད་ཐོག་ནས་ང་རང་ཤེས་ཀྱི་ཡོད་རེད་བ། དེ་ཡིན་ཙང་ནས་ཨ་ནི་སྙིང་རྗེ་ད་ག་རེ་ལབ་དགོས་ན་ག་རེ་བྱེད་ཀྱི་ཡོད་ན་ད་སེམས་འཚབ་དཔེ་ཡོད་རེད་སྙིང་རྗེ། དེ་ངས་ཀྱིས་ཁོ་རང་སྙིང་རྗེ་ཁོ་རང་གི་དེ་དཀའ་ངལ་དེ་ངས་ང་རང་སེམས་པ་ལ་ལམ་སང་ཚོར་བ་སླེབས་འོང་དུས་ལམ་སང་ངས་ཁོ་ལ་སེམས་ཤུགས་སྤར་བཞག་གི་ཁོ་ལ་སེམས་ཤུགས་བཅག་གི་མེད། ད་ངས་ཁོང་ཁྲོ་བསྟན་བྱེད་ཀྱི་མེད། ད་སེམས་ཤུགས་སྤར་གྱི་ཡོད་ལམ་སང་། ཁྱོད་སེམས་ཁྲལ་བྱེད་དགོས་མ་རེད། ཡ་ཡ་ཡིན་ད་ཡིན། ངས་པེ་ཤ་བཏང་འོ། ཁྱོད་རང་པེ་ཤ་ཡོད་རེད། ཁྱེད་རང་པེ་ཤ་རང་རེད། ཁྱེད་རང་པེ་ཤ་ངས་བཏང་འོ་དེ་འདྲ་ལབ་ཀྱི་ཡོད་རེད་བ། ཁོ་སྙིང་རྗེ་མི་ནད་པ་ཅིག་ཆགས་འོང་དུས་ཨ་ནི་ས་ཆ་ཞེད་སྣང་ཚ་པོ་ཅིག་ལ་ལྷག་བསྡད་དུས་ཙམ་པ་ཨ་ནི་འདི་ག་ལ་དཀའ་ངལ་ཆེན་པོ་ཡོད་དེ་ད་དུང་འདི་ལ་ཡ་ཨ་ནི་སེམས་ནང་དཀའ་ངལ་ཆེན་པོ་འདི་ཨ་ནི་བཤད་དུས་དཔེ་ཅིག་སེམས་པ་སྐྱོ་ན་མཚམས་མཚམས་ཁོ་སྙིང་རྗེ་ངུ་སེམས་པ་སྐྱོ་མིག་ཆུ་བཏང་ཅིག་ང་སྐད་ཤིག་རེད། ང་ཧ་གོ་ཚོར་བ་ཧ་གོ་འདུག་རེད་བ། དེ་ཙམ་པ་ནས་ཨ་ནི་ཅིག་སྙིང་རྗེ་ད་ཁོ་རེ་བཅག་ས་ཅིག་གི་ད་ང་རང་མ་གཏོགས་ད་ཁོ་སྙིང་རྗེ་ད་ད་དེ་འདྲའི་མེད་ཚར་དུས་ཙམ་པ་ཨ་ནི་ཁོས་གི་ང་ལ་ག་དུས་ནས་བསྟོད་པ་རྐྱང་རྐྱང་ཕུལ་གི་རེད་སྙིང་རྗེ། ད་ཁོ་རང་གི་ད་དེ་ཤོར་སོང་ན་ཨ་ནི་ང་ཤོར་གྱིན་ཡིན་བསམ་ནས་ཡང་ཁོ་རང་གི་ཅིག་ཡོད་རོགས་ཡ་སེམས་པར་གདེང་ཅིག་དེ་ཡིན་དུས་ཙམ་པ་ནས་ཧ་ལས་པའི་སེམས་པར་ང་ལམ་སང་ཁོ་རང་གི་ཚོར་བ་དེ་ཚོ་པུ་ར་སླེབས་འོང་དུས་ཨ་ཙི་ཁོ་རང་ལ་ཡིན་ད་ཡིན། ཁོ་རང་ཡིན་ད་ཡིན། ལམ་སང་ཁོ་རང་སེམས་ཤུགས་མ་བཅག་ཅིག་སེམས་ཤུགས་སྤར། ཁྱེད་རང་སེམས་ཁྲལ་བྱེད་དགོས་མ་རེད། ཁྱེད་རང་པེ་ཤ་ངས་བཏང་དགོས། ཁྱེད་རང་གལ་ཡོད་མ་རེད། ད་ཁྱེད་རང་པེ་ཤ་རེད། ཁྱེད་རང་གི་པེ་ཤ་རེད། ངས་བཏང་དགོས། ལམ་སང་བཏང་དགོས། ཛ་དྲག་བཏང་དགོས། ཁྱེད་རང་སེམས་ཁྲལ་མ་བྱེད། པེ་ཤ་རྫོགས་སོང་ན་གལ་ཡོད་མ་རེད། ངས་མི་མང་ལ་ཞལ་འདེབས་སློང་དགོས། ཁྱེད་རང་གཙོ་བོ་སེམས་སྐྱིད་པོ་བསྡད་ལ་ཡོད་ངོ་། ཁོ་སེམས་སྐྱིད་པོ་ད་ཁོ་ཁོའི་སྐད་ཆ་དེ་མཚམས་མཚམས་སྐད་ཆ་ག་འདྲས་སླེབས་འོང་འདུག་ཟེར་ན་ད་ང་ད་མི་ཚེ་མཐའ་མ་འགྲོ་འདུག་བ་ཞིག་ད་སླེབས་འགྲོ་གི་ཡོད་ས་རེད་ཟེར་འགྲོ་འདི་ལས་ཤེས་འོང་དུས་སེམས་པ་ལ་ཡ་ཅིག་ཚ་སོ་སོ་བྱེད་ཀྱི་འདུག་བ། སོ་སོ་མ་རེད། དེ་ལས་ཡིན་ནའི་ཁོ་རང་ག་ཅིག་ཟེར་བ། འདི་ཡིན་དུས་ཙམ་པ་ནས་ནི་ཅིག་སེམས་ཤུགས་སྤར་གྱི་ཡོད་ཁོ་རང་ད་ཅིག་ཁོ་རང་སེམས་པ་སྐྱིད་པོ་བསྡད་ཟེར་བ། མི་ལུས་རིན་པོ་ཆེ་དོན་ཆེན་མི་ལུས་རིན་པོ་ཆེ་རྩ་ཆེན་པོ་རེད་བ། དེ་ཚོ་འཕྲོ་བརླག་འགྲོ་ན་ཕངས་པོ་རེད་བ་མི་ཚེ། དེ་གས་ནི་ཅིག་ག་ལ་བར་ད་ཅིག་སེམས་ཤུགས་སྤར་འགྲོ་ན་ཁོ་སྙིང་རྗེ་ཁོ་རང་ན་ཚ་དེ་ཡར་དེ་སྐྱབས་འགྲོ་རེད་བ། དེ་དེ་འདྲས་དེ་འདྲས་བྱས་ནས་ཁོ་རང་ཡང་ཁ་སང་ངས་དེ་འདྲས་དངུལ་བཏང་ཁྱོད་སེམས་ཤུགས་ཆེ་མ་ཆེ། ཁྱོད་རང་དཔེ་བསོད་བདེ་ཆེན་པོ་རེད་ལོ། ད་དུང་ངས་ཁྱོད་རང་བསོད་བདེ་ཆེན་པོ་རེད། གང་ཡིན་ཟེར་ན་ཁྱོད་རང་ཊི་བི་ནད་པ་ཡིན་ན་པའི་ཁྱོད་རང་ལ་པེ་ཤ་ཁྲག་ཁྲག་སླེབས་དུས་ཁྱོད་རང་བསོད་ནམས་བསགས་པའི་རྟགས་རེད་ལོ། ཁྱོད་རང་བསོད་ནམས། ཁྱོད་རང་དོན་ཆེན་མི་ལུས་བོད་པ་ཡིན་པའི་བསོད་ནམས་དེ་འདྲའི་བསོད་ནམས་ཆེན་པོ་རེད་བསམ། ཁྱོད་རང་བོད་པ་ཡིན་པའི་སྤོབས་པ་འཁྱེར་དགོས་རེད། ཁྱེད་རང་སེམས་ཤུགས་ཆག་ཡ་ཡོད་མ་རེད། ཁྱེད་རང་གཅེས་པ་ཕོ་རེད་ལབ་ངས་ཁོ་ད་དུང་སེམས་ཤུགས་སྤར་ནས། ཁྱེད་རང་སེམས་པ་སྐྱིད་པོ་བྱེད་འདས་ད་སེམས་པ་དེ་སྐྱིད་པོ་དེ་གལ་ཆེན་པོ་རེད། ན་ཚ་གཞན་ན་ཚ་བོ་མ་རེད་ལབ་ངས་ཊི་ཝི་ན་ད་ཁོ་ཊི་བི་རེད་འདུག་སྐོར་བྱས་ང་ལ་དེ་འདྲས་གསལ་བཤད་བྱས་སོང་བ། ངས་ཁྱེད་ལ་ཊི་ཝི་ན་ཁྱེད་ཞེད་དགོས་མ་རེད་ལབ། ཊི་ཝི་ལ་ཡ་ན་ཚ་གཞན་ན་ཚ་བོ་མ་རེད་ལབ། དེ་ན་ཚ་སྔོན་མ་སྔོན་མ་ནས་ཡོད་རེད་ལབ། ན་ཚ་ད་དེང་སང་ན་ཚ་དེ་ཁྱེད་མ་རྙིང་པ་དེང་སང་ན་ཚ་ཆེན་པོ་ནས་ཚིག་གི་ཡོད་མ་རེད་ལབ། དེ་ཁྱེད་སེམས་ཤུགས་ཆག་མ་སེམས་སྐྱིད་པོ་བསྡད་པ་ད་སེམས་སྐྱིད་པོ་མ་བསྡད་སོང་ན་ཁྱེད་ཊི་ཝི་ནད་པ་དེ་པུ་ར་ཁྲིད་འགྲོ་རེད་ད་ལབ། དེ་ནི་ན་ཚ་གཞན་ན་ཚ་བོ་ལ་མར་ཁྲིད་འགྲོ་རེད་ད་ལབ། དེ་བཞིན་སེམས་སྐྱིད་པོ་དེ་དཔེ་གལ་ཆེན་པོ་རེད་ལབ། ཁྱོད་རང་ཁ་ལག་ཞིམ་པོ་ཟ་དགོས་ལབ། ཁ་ལག་ངས་ཁོ་པེ་ཤ་དེ་འདྲ་མེད་ཟེར། ཁོ་པེ་ཤ་མེད་ན་ཁྱེད་མ་ས་ཤ་དེ་འདྲ་སུབ་དེ་འདྲ་བཏུང་ལབ། ཅི་ཀིན་དེ་འདྲ་སུབ་ཟོས་ནས་སུབ་བཏུང་། སུབ་གཟུགས་པོ་ལ་ཤུགས་དགོས་རེད་ལབ། ཤ་དྲོད་ཤུགས་ད་པྲོ་ཊིན་རེད་བ། དེ་ཚོ་ཟ་དགོས་རེད། དེ་འདྲ་འཐུང་དགོས་རེད་ལབ་ཡ་རེད་བ། སྙིང་རྗེ་ད་ཁོ་རྟག་པར་ཤི་ཁོ་མི་གི་ཐུག་པ་ཅན་བཏུང་བསྡད་ཡོད་ས་སྙིང་རྗེ། དེ་འདྲ་བྱེད་དུས་གཟུགས་པོ་དཔེ་སྐྱོ་བོ་ཆགས་འགྲོ་འདུག་ཕོ་གསར་ཡིན་ན། ཁོ་ག་ཚོད་དེ་ཚོ་ཅིག་སྐད་ཆ་ང་གཉིས་བཤད་དུས་ཁོ་བློ་རྒྱ་ཆེ་ཅིག་ཚ་ན་དེ་འདྲ་ཡོད་རེད་སྙིང་རྗེ། ཡིན་ནའི་ཚེར་པོ་འདུག་རེད་བ། དྲང་མོ་ད་ཁོ་ཨུ་ཚུགས་ཀྱང་སྐད་ཆ་བཤད་བསྡད་ཡོད་རེད་ང་མཉམ་དུ། དེ་འདི་ཙམ་པ་ནས་མི་མང་ཚང་མ་ལ་ངས་འབོད་སྐུལ་གང་ཡིན་ཟེར་ན། ད་ད་རིང་དངོས་གནས་ཀྱི་ཅིག་གི་ད་དགེ་བ། ད་རིང་ངས་རྐང་བཙུགས་སྐད་ཆ་བཤད་དགོས་རྒྱུ་མཚན་གང་ཡིན་ཟེར་ན་རེད་བ། ད་རིང་ཚེས་པ་15་ཆགས་བསྡད་ཤག་རེད་བ། དེ་ཡིན་དུས་ཚེས་པ་15་ལ་ཡང་ཚེས་བཟང་དོན་བཟང་ཅིག་ཡིན་ཙང་དུས་དེ་ལ་ཡང་ཏན་ཏན་ཨ་ནི་ཅིག་གི་བསོད་ནམས་བསགས་ཡ་གི་བྱ་བ་བསྒྲུབས་སོང་ན་དེ་ལ་བསོད་ནམས་མང་པོ་ཐོབ་ཀྱི་ཡོད་རེད། བསོད་ནམས་མང་པོ་སྒྲུབ་ཐུབ་ཀྱི་ཡོད་རེད། མི་དང་བསོད་ནམས་ཀྱི་བྱིན་རླབས་དང་ལས་དང་འབྲེལ་བའི་ཐོག་ནས་དེ་འདྲ་བྱས་ནས་ཡང་ང་ཚོ་ལ་རྒྱབ་སྐྱོར་ཡག་ག་རག་གི་རེད་བསམ་ནས་ང་རང་རྐང་བཙུགས་ད་རེས་ཞི་བའི་ད་ལྟ་དེ་ཚེས་པ་15་ཉིན་མོ་དེ་ལ་ཡང་ཨ་ནི་ངས་སྐད་ཆ་དེ་རྐང་བཙུགས་ནས་ངས་ཁོ་ཚེ་བསམ་གྲུབ་སྐོར་ལ་བཤད་ཀྱི་ཡོད་རེད་བ། གནས་སྟངས་དེ་ཚེ་བསམ་གྲུབ་གནས་སྟངས་ཧ་ལས་པའི་སྐྱོ་བོ་རེད། གནས་སྟངས་དཔེ་མི་སྲིད་ཛ་དྲག་ཐུག་བསྡད་རེད་བ། འདི་གར་ཡོང་དགོས་ཨ་ནི་སོ་སོ་དང་པོ་དཀའ་ངལ་ཅིག་ཡོད་བཞིན་པ་ག་ལ་དཀའ་ངལ་འདི་ག་ལ་ཨ་ནི་ལུས་པོ་ཐང་པོ་མེད་པ་དང་ནི་ད་ན་ཚ་དེ་འདྲ་ཞིག་ལས་དེ་ག་ལ་པེ་ཤ་མེད་དེ་འདྲའི་དཀའ་ངལ་མང་པོ་ཞིག་སླེབས་འོང་དུས་ཨ་ནི་སེམས་པ་ལ་ག་ཚོད་ཚོར་བ་ཡོང་གི་རེད། དེ་བསམ་བློ་བཏང་དགོས་རེད་བ། ང་ཚོ་བསམ་བློ་དེ་འདྲ་འཁོར་དགོས་རེད་ར། ང་རང་ཡིན་ནའི་དེ་འདྲ་འཁོར་གི་འདུག་ར། ཨ་མ་ནི་པད་མ་དེ་ཡིན་ཙམ་པ་ནི་ངས་མི་མང་ལ་ཚང་མ་ལ་གང་མང་མང་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་རེད་བ། ཁོ་རང་ལ་ཡ་སྦྱིན་པ་ཞིག་བཏང་སོང་ན་ཁྱེད་རང་ཚོ་གི་པེ་ཤ་སུས་སྦྱིན་པ་བཏང་སོང་པེ་ཤ་དེ་ནམ་ཡང་འཕྲོ་བརླག་འགྲོ་གི་མ་རེད། ཁོ་རང་ཚེ་བསམ་གྲུབ་མི་ད་ག་པ་ག་མ་རེད། ཁོ་རང་ག་དུས་ཡིན་ནའི་ཁ་འདོན་དགེ་སྦྱོར་བྱེད་མཁན་ཅིག་རེད། ཨ་ནི་ཁོ་རང་ག་དུས་ནས་ཡང་མི་གི་ཞལ་འདེབས་གནང་མཁན་ཚོ་ལ་ཡང་བསྔོ་བ་སྨོན་ལམ་རྒྱབ་མཁན་ཅིག་རེད་རེད་བ། ཁོ་རང་ག་དུས་ནས་སྨོན་ལམ་རྒྱག་གི་རེད། ངས་དྲང་པོ་བཤད་ད་ད་དེ་ཚོ་སོ་སོ་སོ་ལས་དང་བསོད་ནམས་རེད་རེད་བ། དྲང་པོ་ད་དེ་ཡིན་དུས་མི་མང་སྐུ་མཁྱེན་པེ་ཤ་ཞལ་འདེབས་བཏང་ས་ནོར་ཡོད་མ་རེད། དེ་འདྲ་སྤྲད་སོང་ན་རེད་བ། ངས་ཁ་ཤས་འདྲ་དྲང་པོ་བཤད་ངས་དེ་ཁྱེད་རང་ཚོ་ལ་ཡང་ཀྱག་ཀྱག་གས་མེད་རེད་བ། ངས་དངོས་གནས་ཀྱི་ཆོས་དང་འབྲེལ་བའི་ཐོག་ནས་སྐད་བཤད་ཀྱི་ཡོད་རེད་བ། ཁ་ཤས་འདྲ་ཡོད་རེད་སྙིང་རྗེ་སྦྱིན་པ་ཅིག་བཏང་མ་མྱོང་ངས། སྦྱིན་པ་ཅིག་བཏང་འོང་དུས་ཙམ་པ་ནས་ཁ་ཚིག་ཐོག་ལ་དེ་འདྲ་བྱུང་སོང་བ། སྦྱིན་པ་བཏང་སྦྱིན་པ་བཏང་ཚར་ཞོར་ལ་འགྱོད་པ་སྐྱེས་ནས་ད་དེ་པེ་ཤ་བཏང་ཉེན་ཁོ་སྤྲད་ཉེན་ཁོ་ཟེར་དེ་འདྲ་བྱས་ན་སོ་སོ་དགེ་བ་སྒྲུབ་ཐུབ་ཀྱི་ཡོད་མ་རེད། ད་དགེ་བ་སྒྲུབ་པའི་བཞག་ནས་ཕར་སྡིག་པར་འགྱུར་འགྲོ་གི་རེད། ག་རེ་ཟེར་ན་འགྱོད་པ་དེ་སྡིག་པར་འགྱུར་འགྲོ་གི་རེད་བ། དེ་ཡིན་ཙམ་པ་ནས་ད་ཁོ་འདྲ་བོ་ཅིག་ལ་པེ་ཤ་ཅིག་སྦྱིན་པ་བཏང་སོང་ན་ཁྱོད་རང་ཚོ་འགྱོད་པ་སྐྱེ་གི་མ་རེད་ཞུ་ཡ་ཡིན། ཁྱོད་རང་ཚོ་ད་དུང་ཡིན་ནའི་ཁོ་རང་ལ་ཡི་པེ་ཤ་དེ་བཏང་སོང་ན་ཁོ་རང་ད་ཚེ་ཐར་སོང་ན་ཁྱོད་རང་ཚོ་ལ་བསོད་ནམས་ཆེན་པོ་བསགས་ཡོད་རེད། ད་ཚེ་ཐར་མ་སོང་ན་བྱས་ཡ་མ་རེད། ལས་དབང་གིས་འགྲོ་ཡ་རེད་བ། དེ་ཙམ་པ་ནས་ཨ་ནི་ཁོ་རང་ལ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་རེད་བ། ཁོ་རང་ད་ལྟ་དངོས་གནས་ཀྱི་གནས་པའི་སྐབས་དེ་རེད། དཀའ་ངལ་དངོས་གནས་ཡོད་བཞག་རྒྱུ་ཅིག་རེད་མ་གཏོགས་ཅིག་གི་ཡང་ཁ་ཤས་དེ་འདྲས་འདུག་བ། སོ་སོ་ལ་ཁང་པ་ཡོད་མོ་ཊ་ཡོད་ཚང་མ་ཡོད་ན་ད་དུང་ང་དཀའ་ངལ་ཡོད་ང་དཀའ་ངལ་ལ་ཞལ་འདེབས་སློང་ད་དུང་མི་དེ་འདྲས་ཞལ་འདེབས་སྤྲད་ཀྱི་འདུག་བ། དེ་ཡག་པོ་རེད། ཞལ་འདེབས་སྤྲད་མཁན་ཚོ་ཡིན་ནའི་ཞལ་འདེབས་སྤྲད་ཚར་རྗེས་འགྱོད་པ་སྐྱེ་ཉན་མ་རེད། ངས་དྲང་པོ་བཤད་འོང་དེ་ང་ཞུ་འདོད་བྱུང་སོང་། ད་ཁོ་འདྲ་བོ་ཅིག་ན་གད་སྐུ་ཅིག་ཡོད་མ་རེད། ད་བསྡད་ས་ཡོད་མ་རེད། ད་ཁོ་རང་ཁང་པ་ཅིག་ཡོད་མ་རེད། ས་བཙུགས་ས་ཡོད་མ་རེད། ཐ་ན་ཕྱི་ལོགས་འགྲོ་ཡ་གི་རང་དབང་ཡོད་མ་རེད། ཁོ་ལུང་པ་གཞན་དག་མི་རིགས་བོད་པ་བཅས་མེད་ས་དེ་འདྲས་ཀྱི་ནང་ལ་ད་ལས་ངན་པ་དེ་འདྲས་ནང་ལྷག་བསྡད་ཡོད་རེད། དེའི་ནང་ནས་ཡོང་གི་ཁོ་ཊི་ཝི་ནང་ད་ཁ་ཁྲག་ཐོན་ཡ་ད་དེ་ནི་གཟུགས་པོ་སྐྱོ་བོ་ད་གཟུགས་པོ་ཐོག་མ་ཉིད་ལ་ཡར་མར་འགྲོ་ཐུབ་ཡ་མེད་པ་གཟུགས་པོ་དེ་འདྲས་ཆགས་འགྲོ་གི། ཁོ་གཟུགས་པོ་སྐྱོ་དྲགས་ནས་ད་ཁོ་ཕར་ཉལ་དེ་ཧྲིག་རྒྱག་ཡ་ད་དེ་འདྲས་མ་གཏོགས་མི་འདུག་ཟེར། ཁོ་ད་ཁ་འདོན་ཡ་ནི་བྱེད་ཐུབ་ཀྱི་མི་འདུག་ཟེར། ཁོ་ཁ་འདོན་བྱེད་ཡ་དེ་ཕར་ད་ཉུང་རུ་འགྲོ་གི་འདུག་ཟེར། ཁོ་ག་ཚོད་གཟུགས་པོ་པུ་ར་ན་ཚོད་དུ་ང་ཚོས་ནས་ང་མཚམས་མཚམས་གཟུགས་པོ་ཚ་བ་དར་སི་ཅ་ཆེ་ར་ནི་ང་ཁ་འདོན་བྱེད་ཐུབ་མི་འདུག་དྲང་པོ་བཤད་ག་ཟེར་ན་གཟུགས་པོ་སྐོར་བ་མི་འདུག་དབུགས་སྐད་མེད་ཚར་བ། དེ་གས་ཨ་ནི་དེ་འདྲའི་རོགས་ཆགས་ཀྱི་འདུག་ར། དེ་ཡིན་དུས་ཙམ་པ་ནས་ཁོ་རང་ལ་ཏན་ཏན་དེ་འདྲའི་གི་དཀའ་ངལ་དེ་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་ནས་མི་མང་སྐུ་མཁྱེན་གང་མང་མང་རྒྱབ་སྐྱོར་གནང་རོགས་ལ་ཞུ་ཡ་ཡིན། ད་རེས་དེ་དངོས་གནས་ཁོ་རང་ལ་ཡ་ཅིག་ཕན་པ་སྒྲུབ་ཡ་རེད། དགེ་བ་སྒྲུབ་ཡ་རེད་རོ། དྲང་པོ་བཤད་ན་ཨ་ནི་ཅིག་གི་དེའི་ནང་ནས་ཡོང་རྒྱུ་ཁོ་རང་བོད་ནས་ཡོང་བཤད་རྒྱུ་ཅིག་ཨ་ཙི་བོད་ནང་ཡོང་མཁན་ང་དེ་ལ་སེམས་པ་ལ་སེམས་ཚབས་ཆེ་ཤོས་འོན་ཏེ་བོད་ནང་ཡོང་མཁན་བོད་ནང་ཡོད་བཤད་རྒྱུ་བོད་མི་ཚོ་དངོས་གནས་ཚོ་གདུག་རྩུབ་དེ་འདྲའི་ནང་ནས་ཡར་ཚུར་རང་དབང་ལུང་པ་ནང་པ་ལ་ཡ་ད་ཡག་པོ་ཅིག་ཆགས་ན་ཟེར་རེ་བ་བྱས་ནས་ཡོང་དུས་དེ་འདྲའི་ཅིག་ནང་ཐིམ་འགྲོ་དུས་ཧ་ལས་པའི་སེམས་པ་ཕངས་པོ་འདུག་བ། སྙིང་རྗེ། ད་དེ་ནང་བཞིན་གྱི་ཁོ་རང་དང་ཁོ་རང་གི་ཕ་མ་ཚོ་སྙིང་རྗེ། ཕ་མ་དེ་ཚོ་བོད་ནང་ཡོད་དུས་སྙིང་རྗེ། སོ་སོའི་བུ་དེ་ད་ངའི་ཕ་ཡི་ཅིག་ད་དེ་འདྲས་ཅིག་ཐར་སོང་ད་ཁོ་ཡག་པོ་ཆགས་ཡོད་རེ་བ་བཤད་དེ་ད་རེ་བ་དེ་འདྲས་ཅིག་ག་ལྷག་བསྡད་དུས་དེ་ནི་ཕ་མ་དེ་ལས་ཡང་སྡུག་བསྔལ་ཆེར་འགྲོ་རོ། སེམས་ཀྱི་དཀའ་ངལ་ཆེར་འགྲོ་གི་རོ། དེ་ཙམ་མ་ནི་དེ་འདྲས་ཀྱི་སེམས་དཀའ་ངལ་སྡུག་བསྔལ་དེ་འདྲས་མང་པོ་ཡོད་དུས་ཙམ་མ་ནི་སྙིང་རྗེ། ད་ཁོ་ཡག་པོ་ཅིག་ཐར་སོང་ན་ཕ་མ་དེ་ག་ཚོད་དགའ་གི་རེད། དེ་གི་ཁོ་རང་གི་སྤུན་ཀྱག་བོད་རིགས་སྤུན་ཟླ་ཁོ་རང་སྤུན་ཀྱག་ཚོ་ཚང་མ་ག་ཚོད་དགའ་གི་རེད། ཨ་ནི་རང་དབང་ལུང་པ་ཡོད་ཤེས་རྒྱུ་བོད་པ་ཚོ་གི་དངོས་གནས་ཏན་ཏན་ཧ་ལས་རོགས་པ་ཡག་པོ་བྱས་སོང་། ཁོ་རང་སྙིང་རྗེ། དེ་འདྲའི་དཀའ་ངལ་ན་ཁོ་དེ་འདྲའི་དཀའ་ངལ་སེལ་སོང་ལ་ནི་ཨ་ནི་མི་མང་གིས་གཅིག་གིས་སོ་སོ་ལ་བོད་པ་རང་དབང་ལུང་པ་ཡོད་མཁན་ཚོ་ལ་རྒྱབ་སྐྱོར་དང་མི་མང་ཚོ་ནས་སེམས་ཤུགས་འཕར་ཡ་དང་གང་ཅིའི་ཐོག་ནས་ཡང་ལྟ་སོང་མང་པོ་ཡོད་ས་དེ་མ་དེ་ཅི་ནས་ངས་ཡོང་གི་བོད་ནང་ཡོད་ཤེས་རྒྱུ་ཤ་ཁྲག་གཅིག་པ་བོད་མི་ཚོ་དེ་འདྲ་ལ་དཀའ་ངལ་འཕྲད་དུས་ག་དུས་ནས་ང་ཚོ་རྒྱབ་སྐྱོར་བྱས་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ཙམ་པ་ནས་ཨ་ནི་མི་མང་གང་མང་མང་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་རོ། ཁོ་རང་གི་གནས་སྟངས་དེ་ནི་དངོས་གནས་རེད་རོ། དངོས་གནས་གཟུགས་པོ་འདི་ཚོ་དཔེ་སྡུག་ཅག་ཆགས་ཤག་རེད་བ། ཨ་ནི་མཐའ་མ་དེར་ང་ག་རེ་འབོད་སྐུལ་ཞུ་ཡིན་ཟེར་ན་དོན་གཅོད་ད་ལྟ་ཇ་པན་དོན་གཅོད་སྐུ་ངོས་ཕྱག་ལས་ཧ་ལས་པ་གནང་གི་འདུག་དྲང་པོ་བཤད་དངོས་གནས་ཁོ་རང་ལ་ཡ་ཞལ་འདེབས་དཔེ་ཧ་ལས་པ་གནང་སོང་། དྲང་པོ་བཤད་ད་ཁོ་རང་ལ་ཆ་རྐྱེན་གང་ཐུབ་ཐུབ་གནང་སོང་རེད་བ། ཡིན་ནའི་ད་ད་རེས་ཁོ་རང་གི་ཛ་དྲག་གི་གནས་ཚུལ་ཅིག་ཆགས་སླེབས་བསྡད་འདུག་རེད་བ། དེ་ཙམ་པ་ནས་ཨ་ནི་དོན་གཅོད་ཀྱིས་གང་ད་ཛ་དྲག་གི་ཐོག་ནས་ཨ་ནི་གང་མགྱོགས་མགྱོགས་ཅིག་ལས་འགུལ་ཅིག་ཁོ་རང་ག་འདྲས་བྱས་ནས་ཐོན་ཐུབ་པ་ཅིག་འབད་བརྩོན་གནང་རོགས་གནང་ཞུ་ཡས་ཡིན། ཟླ་བ་གཅིག་གཉིས་ནང་ལོགས་ལ་མགྱོགས་པོ་བཏོན་མ་ཐུབ་ན། ཨ་ནི་ཁོ་རང་ག་རེ་ཆགས་ཀྱི་ཡོད་མེད་ངས་བཤད་ཐུབ་ས་མ་རེད་རེད་བ། ཨ་ནི་ཁོ་ཕ་གི་ལ་ཡ་གཅིག་གི་ད་མི་ཚེ་མཐར་མ་ཐོན་ནས་དེ་ནས་དེ་འདྲས་བྱས་ནས་ཚེ་འགྲོ་བ་སོགས་དེ་འདྲ་ཆགས་སོང་ན་མི་ཚེ་ནང་ལོ་རྒྱུས་ནང་ལྷག་ཡས་ཀྱི་ཉེན་ཁ་ཡོད་རེད། དེ་ཡིན་ཙམ་པ་ནས་དོན་གཅོད་རྣམ་པ་ཚང་མ་ལ་དགོངས་པ་བཞེས་རོགས་གནང་། དགོངས་པ་རྒྱ་ཆེན་པོ་བཞེས་རོགས་གནང་། གང་གི་ཛ་དྲག་ཐོག་ལ་གནང་རོགས་གནང་ཞུ་ཡས་ཡིན། གང་ཡིན་ཟེར་ན་ས་གནས་ཧྥི་ལི་པིན་ནོ་ཟེར་ས་དེ་ལ་ཡ་ཨ་ནི་ད་ལྟ་ཁོ་རང་བསྡད་ས་དེ་བསྡད་ས་སྐྱོ་བོ་ཡིན་པ་ཅིག་ལ་ཡ་ཨ་ནི་ཁོ་རང་གི་ཆ་རྐྱེན་ཡག་པོ་མེད་པ་ཅིག་ལ་ཁ་ལག་ཡག་པོ་མེད་པ་ཅིག་ལ་ད་ཁོ་ཊི་བི་ན་ཚ་དུས་ཙམ་པ་ནས་གཟུགས་པོའི་ཊི་བི་ཟེར་དེ་ན་ཚ་གཟུགས་པོ་གི་ནུས་པ་ག་ཚོད་སྐྱོ་བོ་ཆགས་ཚར་ཡོད་མེད་དེ་གསལ་བོ་མཁྱེན་གསལ་ལྟ་བུ་རེད་རེད་བ། ཊི་བི་ན་མཁན་མང་ཞིག་ཧ་གོ་གི་རེད་རེད་བ། འདི་ལ་ཁོ་རང་ཡང་ཊི་བི་ནད་པ་ག་ལ་སྨན་ཤུགས་ཆེན་པོ་ཟ་དགོས་རེད། ཁ་ལག་འཕྲོད་བསྟེན་ཡག་པོ་མེད། བསྡད་ས་ཡག་པོ་མེད་ན་སྨན་འདི་གས་ད་དུང་ཁོ་སྨན་ཡར་ཕན་སར་གནོད་ཡས་ཀྱི་དེ་འདྲའི་རྒྱུ་དེ་འདྲའི་ཆགས་ཉེན་ཡོད་རེད། དེ་ཡིན་ཙམ་པ་ནས་ཨ་ནི་ང་ཚོ་གི་སྐུ་ངོ་རྣམ་པ་ཚང་མས་ཀྱི་ཡིན་གཅིག་མིན་གཅིག་ད་ད་རེས་དེ་ལ་ཡ་ཛ་དྲག་གང་ཐུབ་ཐུབ་གནང་རོགས་གནང་ཞུ་ཡས་ཡིན། འོ་ད་དེ་ནས་ཕ་ནས་ཅིག་ཐོན་མ་ཐུབ་ན། འོ་ད་ཊི་བི་ཅིག་ན་དེ་ནས་ཁོ་རང་ཕ་ནས་ཀྱི་སར་ཝའིབ་མ་ཆགས་པ་ཅིག་ཤི་བ་སོགས་དེ་འདྲ་རེད་སོང་ན་ཨ་ནི་ང་ཚོ་ཚང་མའི་ནང་ལ་ཡང་ལོ་རྒྱུས་སྡུག་ཅག་ལྷག་གི་རེད་ཞེས་ངས་ཞུ་འདོད་བྱུང་སོང་། ངས་འདི་ངེད་ཀྱི་རྐང་བཙུགས་ནས་ཞུ་བ་འདི་འདྲ་གལ་མེད། འདི་དངོས་གནས་ཀྱི་དངོས་ཡོད་སྐད་ཆ་འདི་ངས་བཤད་ཀྱི་ཡོད་རེད་བ། གང་ཡིན་ཟེར་ན་ད་ཁོ་ཕ་གི་ལ་ལོ་7་ལྷག་རེད། གནས་ཚུལ་འདི་ནི་ས་སྔོན་མ་ལོ་3-4་སྔོན་འགྲོ་ཡོད་རེད་རེད་བ། ད་ད་ལྟ་བར་དུ་དེ་འདྲ་ཅིག་ལྷག་བསྡད་ཡོད་རེད་རེད་བ། དེ་ཡིན་ཙམ་པ་ནས་ད་ཛ་དྲག་གི་གང་ཐུབ་ཐུབ་ག་རེ་གནང་ཡ་ཡོད་ན་གནང་རོགས་གནང་ཞུ་ཡ་ཡིན། མཐའ་མ་འབོད་སྐུལ་དེ་འདྲ་འདྲ་ཞུ་འདོད་བྱུང་སོང་། དཔེ་གལ་ཆེན་པོ་གནད་འགག་ཐུག་བསྡད་ཤག་རེད་བ། ང་ཚོ་བོད་པའི་མི་རིགས་ཅིག་ཁ་རུག་གི་དོན་དག་མེད་པའི་ཐོག་ནས་ཚེ་སྲོག་འགྲོ་སོང་ན་ཕངས་པོ་རེད། དེ་ཡིན་ཙམ་པ་འདི་ང་ཚོ་འཆི་ཐུབ་ཡ་ཡོད་ན་ང་ཚོ་འཆི་དགོས་རེད་གསུངས། རྒྱལ་བ་རིན་པོ་ཆེ་སངས་རྒྱས་ཀྱི་ཆོས་སྐོར་ནང་གསུངས་འདུག་འཆི་ཐུབ་ཡ་ཡོད་ན་ང་ཚོ་འཆི་ཡས་ཀྱི་ཐབས་ལམ་འདུག་ན་ཐབས་ལམ་དེ་བྱས་ནས་ང་ཚོ་སྒྲུབ་ཐུབ་པ་བྱེད་དགོས་རེད། ཐབས་ལམ་བྱེད་ཡ་མེད་ན་ཨ་ནི་སེམས་སྡུག་བསྔལ་ཁྱེར་ནས་གལ་བྱེད་ཡ་ཡོད་མ་རེད་གསུངས་པ་ནང་བཞིན་དེ་ནང་བཞིན་ཨ་ནི་ཚང་མས་ཀྱི་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ཨ་ནི་གལ་ཆེན་པོ་ཆགས་བསྡད་ཤག་རེད་བ། ཨ་ནི་ད་ང་ད་རེས་མཐའ་མའི་འུ་ཐུག་ནས་དེ་འདྲའི་ཞུ་འདོད་བྱུང་སོང་། ཨ་ནི་ཨ་རི་དང་ཁེ་ན་ཌ་དང་ས་གནས་ག་བ་ཕྱི་རྒྱལ་ག་བ་ཡོད་ནས་ཚང་མས་ཀྱི་དངོས་གནས་ཀྱི་ཅིག་གི་རྒྱབ་སྐྱོར་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། ཁ་སང་དེ་མི་གཅིག་གཉིས་ཁ་སང་ང་ཚོ་ལའིབ་འགྲོ་དུས་ཙམ་པ་ནས་ཨ་རི་ནས་དེ་འདྲའི་གཅིག་གཉིས་སྙིང་རྗེ་ཁོ་རང་ཚོ་གིས་ང་ཞལ་འདེབས་སྤྲད་ཀྱི་དེ་འདྲའི་གསུང་མཁན་བྱུང་སོང་། དེ་ཚོ་ང་ཚོ་འབྲེལ་བ་བྱེད་རོགས་བྱེད། ང་ཚོ་ཕ་གིར་ནིའུ་ཡོག་ནས་ཡང་དེ་འདྲའི་སྔོན་མ་ང་ཚོས་ཞལ་འདེབས་དེ་འདྲའི་སྤྲོད་དུས་མི་དེ་འདྲའི་རོགས་པ་བྱས་ནས་ཁོས་པེ་ཤ་བསྡུ་རུབ་བྱེད། དེ་ཅག་བསྡུ་རུབ་བྱེད་རུག་རུག་བཟོས། དེ་འདྲ་བྱས་ང་ཚོ་ཕར་བཏང་ཡ་དེ་འདྲ་བྱུང་སོང་། དེ་ནང་བཞིན་ང་ཚོ་ད་རེས་དེ་ལ་ཡ་ཨ་ནི་དེ་འདྲའི་རོགས་པ་བྱེད་མཁན་ཚོ་ལ་ཡང་ཁོང་ཚོ་ལ་སྐད་ཆ་དྲིས་ཀྱི་ཡིན། བྱེད་ཐུབ་ན་བྱེད་རོགས་བྱེད་ལབ་ཡ་རེད་བ། བྱེད་མ་ཐུབ་ན་ནི་ང་རང་ཚོ་ལྟ་ཡ་རེད། ག་འདྲ་བྱེད་དགོས་འདུག་རེད་བ། ཡིན་ན་གཅིག་མེད་ན་གཅིག་གིས་བྱེད་འགྲོ་རོགས། ང་ཚོ་དཀོན་མཆོག་ཐུགས་རྗེ་ཚང་མས་ཀྱི་མི་བཟང་པོ་དང་མི་ཡག་པོ་ཡོད་མཁན་དེ་ག་བ་ཡོད་ན་ཡོད་རེད་རེད་བ། མི་སྡུག་ཅག་ཡོད་རེད། མི་ཡག་པོ་ཡོད་རེད། མི་ཡག་པོ་དེ་ཉུང་ཉུང་རེད། མི་སྡུག་ཅག་དེ་མང་པོ་རེད། ག་བ་འགྲོ་ན་རེད་བ། དེ་ཡིན་ཙམ་པ་ནས་མི་ཉུང་ཉུང་དེ་གིས་ཚང་མས་ཀྱི་ཧ་རུ་བུ་རུ་བྱས་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་རེ་ཟུང་དེ་འདྲ་ཡོད་རེད། ད་ཅིག་པེ་ཤ་ཞལ་འདེབས་མ་སྤྲད། ཨ་ནི་ཁྱོད་ཞལ་འདེབས་རྐྱང་རྐྱང་སློང་གོ་ཞལ་འདེབས་དེ་འདྲ་ལ་ངན་དེ་ལས་མ་བཏང་ངན་དེ་རེད། ད་ཁོ་ད་དེ་ཚོ་རེད་བ། ད་མི་དེ་འདྲའི་རེ་ཟུང་དེ་འདྲ་ཡོད་རེད། ད་དེ་ཚོ་ཁོ་རང་སྤྱི་ཚོགས་ནང་ལ་གཏོར་ཡས་ད་ག་བ་ཡིན་ན་དེ་འདྲ་རེད་རེད་བ། དེ་ཚོ་ལ་ང་གན་ལན་འདེབས་གས་རྒྱག་གི་མེད་རེད་བ། དེ་ཚོ་ལ་གས་ཞུ་ཡས་མེད། ཨ་ནི་ཁྱེད་རྣམ་པ་ཞལ་འདེབས་མ་བཏང་ན་གས་ཡོད་མ་རེད། ཨ་ནི་སྐད་ཆ་འདྲ་མི་འདྲ་མ་དྲི་རོགས་ཞེས་ཞུ་ཡས་ཡིན། ཨ་ནི་རོགས་པ་བྱེད་མཁན་ཚོ་རོགས་པ་ང་ལ་ཁ་ཤས་ཅིག་ཡོད། ང་རང་ཡིད་ཆེས་ཡོད། ཁོ་རང་ཚོ་བརྒྱ་ཆ་100་ནས་100་ང་ཁ་སང་ངས་དེ་འདྲས་ད་ལྟ་ཅིག་གི་མོ་ན་ལི་ལ་ང་རང་གི་སློབ་གྲྭ་གཅིག་པ་སྤུ་གུ་ཅིག་དཀའ་ངལ་ཡོད་དེ་ཞལ་འདེབས་ད་ལྟ་ང་བཏང་རྒྱུ་ཡིན། འདི་ཞལ་འདེབས་དེ་ད་ལྟ་ག་ལ་ཁོ་རེད། ད་ལྟ་ཁ་ཤས་ཅིག་སྤྲད་མ་སོང་། དེ་མ་སྤྲད་དུས་ཙམ་པ་ནས་ཡང་ཅིག་གི་ཁོ་ལོགས་ཀ་ཞིག་བཏང་དེ་ན་དཀའ་ལས་ཁག་པོ་དེ་ཅིག་ཡིན། དེ་ཚོ་པུ་ར་ཚང་མ་སླེབས་ཚར་ན་ངས་ཚང་མ་རུག་རུག་ཞིག་མཉམ་དུ་བཏང་དགོས་བསམ་བསྡད་བསྡད་ཡོད་རེད་བ། འོ་དེ་ཡིན། ཨ་ནི་ད་ལྟ་འོ་འདི་ཚོ་དེའི་སྐབས་དེ་ལ་ཡ་ཨ་ནི་ཁ་ཤས་ཅིག་ང་ལ་སྙིང་རྗེ་ཚུར་ཁ་པར་སླེབས་བྱས་ང་ལ་ཡ་ཁྱེད་རང་ཁ་སང་དེ་འདྲའི་ཞལ་འདེབས་སྐོར་དེ་འདྲའི་སྐད་ཆ་བཤད་མཁན་དེ་འདྲ་བྱེད་ཤག་དེ་ཞལ་འདེབས་དེ་ག་རེ་རེད། དེ་ག་ལ་ཨ་ནི་ཁོ་རང་སྙིང་རྗེ་ཞལ་འདེབས་སྐོར་དེ་ན་ཁོ་ཞལ་འདེབས་རྒྱག་གི་ཁོ་རང་ང་ཚུར་དེ་འདྲའི་ཁ་པར་བྱས་འབྲེལ་བ་བྱས་ནས་ང་ཚུར་བཏང་ནས་ཞལ་འདེབས་དེ་འདྲ་གནང་སོང་། དེ་ཚོ་ད་ལྟ་ཞལ་འདེབས་དེ་ཚོ་གནང་ཚར་རྒྱུ་དེ་ཚོ་ང་ད་ལྟ་ཐོ་དེ་ད་ལྟ་ཀློག་རྒྱུ་ཡིན། དེ་ད་ལྟ་ང་རྗེས་ལ་ཨ་ནི་ཁོ་རང་པེ་ཤ་ཕར་འབྱོར་ཚར་དུས་ཨ་ནི་དེ་ང་རང་གི་ད་བརྙན་ཐུང་གས་བཟོས་ཡོད་མེད་དེ་དེ་དངུལ་དེ་ཕར་བཏང་ནས་དངུལ་བཏང་ས་དེ་ལ་ཡ་ཁོ་རང་ལ་བརྙན་ཐུང་དང་སྐད་ཆ་ཚིག་ཁ་ཤས་བཤད་ཡིན། ཨ་ནི་དེ་ཞལ་འདེབས་གནང་མཁན་མིང་དེ་ཚོ་པུ་ར་ཕར་སྤྲད་བཞག་ཡིན་ར། འོ་འདི་ང་ཅིག་ཞུ་འདོད་བྱུང་སོང་། ཨ་ནི་ཅིག་གི་ཞལ་འདེབས་གནང་མཁན་ཚོ་ལ་དངོས་གནས་ཀྱི་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་རེད་བ། ང་ཚོ་དེ་ལ་སྒོར་མོ་50་100་ཟེར་ཡ་ཁྱད་མ་རེད། དེ་ལས་ཡིན་ནའི་རྒྱ་གར་ལ་ཡ་ཧ་ལས་པའི་ཕན་ཐོགས་ཀྱི་འདུག་དེ་ཙམ་པ་ནས་དེ་འདྲའི་ཞལ་འདེབས་གནང་རྒྱུ་དེ་ཚོ་ལ་དངོས་གནས་ད་དེ་ཚོ་སོ་སོ་དགེ་བ་འཁྱེར་རྒྱུ་ཡོད་རེད། ཤི་སོང་ན་འཁྱེར་རྒྱུ་ཡོད་རེད། ཐོབ་རྒྱག་གོ་རྒྱག་ཤི་སོང་ན་འཁྱེར་རྒྱུ་ཡོད་རེད། ད་དྲང་པོ་བཤད་ན་དངུལ་སྦྱིན་པ་བཏང་ཤེས་རྒྱུ་ཚང་མ་འཁྱེར་རྒྱུ་ཡོད་རེད་རེད་བ། ཅེས་ཆེ་གི་མ་རེད། དེ་ཚོ་ཡོད་ཡོད་པ་རེད། སོ་སོར་བསོད་ནམས་བསགས་ཡ་རེད། ཚོགས་བསགས་ཡ་རེད་རེད་བ། འོ་ཡ་དེ་ཅིག་ཞུ་འདོད་བྱུང་སོང་། ཨ་ནི་མཐའ་མ་དེ་ལ་ལྷན་རྒྱས་ཚང་མ་ལ་ཡ་ཨ་ནི་རྒྱབ་སྐྱོར་ཚིག་མཚམས་འགྲོ་ལ་སྐུ་མཁྱེན། ཛ་དྲག་གི་ད་རེས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན་རེད་བ། ཚེ་བསམ་འགྲུབ་དངོས་གནས་ཀྱི་ད་ད་ལྟ་ག་འདྲས་ཆགས་ཀྱི་ཡོད་མེད་ང་ཚོ་མ་འོངས་པ་སུ་གཅིག་ཤེས་ཐུབ་མ་རེད། ག་འདྲས་ཆགས་ཀྱི་ཡོད་མེད་རེད་བ། ཡིན་ནའི་ད་ལྟ་ཁོ་གི་གནས་སྟངས་དེ་ག་རེ་ཆགས་ཀྱི་ཡོད་མེད་ད་ཉེན་ཁ་འདྲ་ཞིག་ང་ཚོ་100%་ཚོད་དཔག་ཟེར་ནས་བཤད་ཐུབ་ཀྱི་རེད་རེད་བ། ད་ཁོ་ལ་ཡ་གཅིག་གི་ཡག་པོ་ཅིག་ཆ་རྐྱེན་ཡག་པོ་ཞིག་འཛོམས་མ་ཐུབ་ན་ཁོ་ཏན་ཏན་བསྡད་ཀྱི་མ་རེད་ཟེར་ངས་ད་ཧ་ལམ་60%་བཤད་ཆོག་གི་རེད་བསམ་གྱི་འདུག་ངས་རེད་བ། འོ་ད་ཆ་རྐྱེན་ཡག་པོ་ཅིག་ཁོ་རང་ལ་འཛོམས་སོང་ན་ཁོ་ཐར་ཐུབ་ཡས་ཀྱི་ཁོ་རང་རེ་བ་བྱེད་ཡོད་རེད་ཞུ་ཡས་ཡིན། འོ་འདི་འདྲའི་ཞུ་ཡས། མཐའ་མ་དེ་ལ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རེས་གཟའ་སྤེན་པ་ལ་ཡ་ཚེས་པ་15་ལ་ཡ་ཚང་མ་དགོངས་པ་བཞེས་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས། ཞལ་འདེབས་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ།